ཁ་སང་མཚམས་འདི་ཚོགས་སྒྲིག་ལས་སུ། རིན་ཆེན་ཕྲེང་བ་ནི། མདོ་འདི་ཁྱབ་འཇུག་བཞི་དང་འགྲེལ་གཉིས་ཏེ། དྲིལ་བུ་ཞག་གྲངས་དང་པོའི་དོགས་གཅོད་གཞུང་ཡིན་གྱི། དོན་འགྲེལ་གཞན་གོ་མི་འགྱུར་ཏེ། བཤེས་གཉེན་དང་པོ་དོགས་པ་གཅོད་མི་དགོས། གཞན་དོན་མཚན་ཉིད་འོག་ནས་དོན་ཤར་གསུངས། ད་འདི་བར་དུ། བྱས་ཙང་ཉིན་མཚན་གྱི་དང་པོ་མ་ཡིན་པ་ནི་ཐ་མ་མ་ཡིན་པ་མེད་པ་ཉིད་དོ་ཟེར་མདོ་དེ་གི་ད་ག་རེ་ཟེར་དགོས་རེད། ཚིག་འགྲེལ་རྒྱག་སྟངས་ཟེར་ན་ཡང་མི་འདུག་གོ་བ་ལེན་སྟངས་ཟེར་ན་ཡང་མི་འདུག་ཚོགས་སྒྲིག་དང་རིན་ཕྲེང་གཉིས་མི་མཐུན་པ་ཡོང་གི་ཡོད་རེད་བ། བྱས་ཙང་ཚོགས་སྒྲིག་བྱེད་ཀྱི་ཡིན་ན་དེ་ན་ཁྲི་ཀ་རྒྱ་ཆེར་འགྲེལ་གྱི་དངོས་བསྟན་གྱི་ལྟུང་བ་15་ཡོད་རེད་བ། འོ་དངོས་བསྟན་གྱི་ལྟུང་བ་15་དེ་གི་ནང་ལོགས་ལ་ད་15་ལ་ཡ། ཨ་ནི་ག་རེ་མཐར་ཐུག་གི་ཡན་ལག་ག་རེ་ཡིན་མིན་ལ་དོགས་པ་གཅོད་པ། ད་དེ་ལ་ཡ་ཉིན་མཚན་གྱི་དང་པོ་མ་ཡིན་པ་ནི། ཉིན་མཚན་གྱི་དང་པོ་མ་ཡིན་པ་དེ་ག་རེ་རེད། ཐ་མ། ཐ་མ་མ་ཡིན་པ་དེ་ཡི་སྔ་ལོགས་ལ་ཡ། ཨ་ནི་དོན་འགྲེལ་གྱི་ལྟུང་བ་ཟེར་ན་མིན། ད་ལྟ་ང་ཚོ་ཁྲི་ཀ་རྒྱ་ཆེར་འགྲེལ་དངོས་བསྟན་གྱི་དོན་འགྲེལ་གྱི་ལྟུང་བ་15་པོ་དེ་གི་རང་རང་གི་ལྟུང་བ་དངོས་གཞི་རྫོགས་པ་ལ་ཡ། ལྟུང་བ་དངོས་གཞི་རྫོགས་པ་ལ་ཡ། ཨ་ནི་ངན་སོང་གི་ཡན་ལག་དེ་ཡོད་མ་རེད། ཉིན་མཚན་དང་པོ་མ་ཡིན་པ་ནི་ཐ་མ་མ་ཡིན་པ་མེད་པ་ཉིད་དོ་ཟེར་བ། ཐ་མ་མ་ཡིན་པ་དེའི་སྔ་ལོགས་ལ་ཡ། ཨ་ནི་མཐར་ཐུག་གི་ཡན་ལག་ཟེར་ན་ཡང་མི་འདུག་ངན་སོང་གི་ཡན་ལག་མེད་པ་ཉིད་དོ་ཟེར་དུས། ཚོགས་སྒྲིག་བྱས་ན། འོ། ལྟུང་བ་15་པོ་དེ་ལ་ཡ། མཐར་ཐུག་གི་ཡན་ལག་ག་རེ་བཟུང་ག་རེ་ཟེར། ག་རེ་དགོས་ཀྱི་ཡོད་མེད་སྐོར་ལ་དོགས་གཅོད་བྱས་པ་རེད་བ། ད། རིན་ཕྲེང་བྱེད་ཀྱི་ཡིན་ན་བྱས་ན་མདོ་འདི་ད་ལྟ་གི་ང་ཚོ་མདོ་འདི་ཟེར་གི་ཉིན་མཚན་དང་པོ་མ་ཡིན་པ་ཐ་མ་མ་ཡིན་མེད་པ་ཉིད་དོ་ཟེར་བའི་མདོ་འདི་གི་ཁྲི་ཀ་རྒྱ་ཆེར་འགྲེལ་དངོས་བསྟན་གྱི་ལྟུང་བ་15་པོ་ཐམས་ཅད་ཁེགས་ཀྱི་ཡོད་མ་རེད། དེ་ནང་ལ་ལྟུང་བ་དྲུག་སུ་སྟོན་བྱས་ནས། ཁྱབ་འཇུག་བཞི་བྱས་འགྲེལ་གཉིས་ཀྱི་དྲུག་ཟེར་འདུག་བ། ད་འཆང་བ་གཉིས་ཡོད་རེད་བ། གོས་བྱང་ཆུབ་ལྗང་བུ་ལྷུང་བཟེད་བྱང་ཆུབ་ལྗང་བུ་གཉིས། སྦྱོར་བ་དང་བདག་འཇུག་ཟུང་འཇུག་གཉིས། ཨ་ནི་འགྲེལ་བ་གཉིས་བྱས་ནས། འོ་དེ་དྲུག་པོ་དེ་ལ་ཡ་ཞག་གྲངས་དང་པོའི་གི་དོགས་གཅོད་གཞུང་ཡིན་གྱི་ཟེར། ད་དེ་དཔེར་ན་བྱང་ཆུབ་ལྗང་བུ་ཡིན་ན་བྱང་ཆུབ་ལྗང་བུ་གི་ནང་ལ་ཚེ་སྲུང་གི་ལྟུང་བ་ཡིན་སོང་ཙང་ཁོ་ཞག་མ་10་ཡི་བར་དུ་འཆང་ཆོག་གི་ཡོད་རེད་བ། ད་11་པའི་སྐྱ་རེངས་ཤར་སོང་ན་བྱང་ཆུབ་ལྗང་བུ་གི་ལྟུང་བ་དངོས་གཞི་གཅིག་ཡོད་རེད། ད་ཅི་དེ་སྐྱེ་བ་ལ་ཡ་ཅི་ད་ག་རེ་ཟེར་དགོས་རེད། དེ་གི་ད་ཉིན་མཚན་གྱི་དང་པོ་དེ་ག་རེ་རེད་ཟེར་ཡ་གི། ད་ཞག་གྲངས་དང་པོ་དེ་ག་བ་ནས་བརྩི་གི་རེད་ཟེར་ཡ་གི་དེ། འོ་དེ་ག་རེ་ཟེར་དགོས་རེད། དོགས་གཅོད་ད་དེ་གི་དོགས་གཅོད་ཟེར་དགོས་རེད། ཞག་གྲངས་དང་པོ་གི་དོགས་གཅོད་གཞུང་རེད་མ་གཏོགས་མཐར་ཐུག་ཡན་ལག་དོགས་པ་གཅོད་པའི་གཞུང་མ་རེད། དེ་ནི་ཞག་གྲངས་དང་པོ་ཡི་དོགས་གཅོད་གཞུང་ཡིན་གྱི། ད་15་གི་ནང་ལོགས་ལ་ཡ། དེ་དྲུག་པོ་མ་གཏོགས་པའི་གི་གཞན་དགུ་ལ་མི་འགྱུར་ཏེ། ད་གཞན་དགུ་གི་ནང་ལ་ག་རེ་ལབ་བཞག་བཤེས་གཉེན། ད་ལས་ང་ཚོ་རོགས་སུ་ཕྱིན་ད་ཕྱི་རོགས་ང་ཚོ་རྒན་གྱི། ད་ལྟ་རྒན་དབང་ཆེན་གྱི་འདུལ་བ་གསེར་གྱི་ཐིག་ག་ཟེར། འདུལ་འགྲེལ་གསེར་གྱི་ཐིག་གི་ནང་ལ་མར་ཀློག་བྱས་ན་ད་དོགས་གཅོད་ཚང་མ་དེ་ནང་ལ་ཡོད་རེད། ལས་ང་ཚོ་འདི་ནས་མར་རོབ་ཙམ་ཅིག་ལབ་པ་ཡིན་ན། ད་གཞན་དགུ་གི་ནང་ལ་ལས་བཤེས་གཉེན། བཤེས་གཉེན་དེ་ག་རེ་རེད། རས་ཆེན་ཞལ་ཤེས་དང་། རྟེན་འབྱུང་དགོས་ཤེས་གཉིས་པོ་དེ་རེད་བ། འོ་དེ་གཉིས་པོ་ལ་དོགས་པ་གཅོད་མི་དགོས། དགུ་གི་ནང་ལ་གཉིས་པ་དཔེ་དགུ་ད་བདུན་རེད་ཚར་སོང་བ། གཞན་བདུན་གྱི་མཚན་ཉིད་ནི་འོག་ནས་བསྟན་པའི་ཕྱིར་རོ། འདི་གསུངས་ཡོང་གི་འདུག་བ། དེ་ན་བཤེས་གཉེན་གྱི་ཞག་གྲངས་དང་པོ་དོགས་པ་གཅོད་མི་དགོས་ཡ་ག་རེ་ཟེར་ན། རྟེན་འབྱུང་དགོས་ཤེས་ཟེར་དུས་ག་ལ་ཡ། དགོས་ཤེས་ཡི་ལྟུང་བ་ཟེར་དུས་ག་རེ་རེད། དབྱར་གྱི་བསྙེན་པ་དེ་རེད་བ། དབྱར་གྱི་བསྙེན་པ་དེ་དགག་དབྱེ་གི་བཤེས་གཉེན་ལ་གོ་དགོས་ཀྱི་ཡོད་རེད། ད་ག་རེ་དགག་དབྱེ་ལ་གོ་དགོས་ཀྱི་ཡོད་རེད། མ་གོ་བ་ཅིན་དེ་ནི་ཕར་སྦྱངས་པ་ཡིན་ན། རྟེན་འབྱུང་དགོས་ཤེས་ཡི་ལྟུང་བ་ཡོད་རེད། རས་ཆེན་ཞལ་ཤེས་ཟེར་དུས་ག་ལ་ཡ། དབྱར་གྱི་རས་ཆེན་ང་ཚོ་དབྱར་ཁ་ཐོག་ལ་ཆར་པ་ཆེན་པོ་ཡོད་ཡིན་སོང་ཙང་། དེ་གི་དབྱར་གྱི་རས་ཆེན་ཆ་བགོས་ཀྱི་ཚུལ་དུ་རེད། དེ་དབྱར་ཚར་ནས། ཨ་ནི་དེ་ནས་ཕར་བརྩིས་པའི་གི་ད་དགག་དབྱེ་བྱས་པའི་ཉི་མ་དེ་ནས་ཕར་བརྩིས་པའི་གི་ཉི་མ་15་གི་རིང་ལ་བཅང་ཆོག་གི་ཡོད་རེད། དེ་མ་གཏོགས་པའི་གི་དེ་ནས་ཕར་ད་ལྟ་ཉར་བསྡད་པ་ཡིན་ན། ཨ་ནི་རས་ཆེན་ཞལ་ཤེས་ཡི་ལྟུང་བ་ཡོད། བྱས་ཙང་དེ་ཡིན་སོང་དུས་ཉི་མ་དང་པོ་འགོ་ག་པ་ནས་བཙུགས་ཀྱི་ཡོད་མེད་ཁོ་གསལ་པོ་སླེབས་ཡོང་གི་འདུག་བྱས་ཙང་ཉི་མ་དང་པོ་དེ་འགོ་ག་པ་ནས་བཙུགས་ཀྱི་ཡོད་པ་ཁོ་གསལ་པོ་ཡོད་པ་ཡིན་སོང་ཙང་། དེ་གི་ཞག་གྲངས་དང་པོ་ག་རེ་ཡིན་མིན་སྐོར་ལ་ངོས་འཛིན་བྱེད་དགོས་ཡོད་མ། དོགས་པ་གཅོད་དགོས་ཡོད་མ་རེད། དེ་གཞུང་ནང་ལ་གསལ་པོ་ཡོད་རེད། བྱས་ཙང་ང་ཚོ་དགག་དབྱེ་གི་ཉི་མ་དེ་ཉིད་ནས་བརྩི་དགོས་རེད། ད་ལྟུང་བ་གཞན་བདུན་པོ་དེ་ལ་རང་རང་གི་མཚན་ཉིད་འོག་ལ་བསྟན་ཡོང་དུས་ཁོ་སླེབས་ཀྱི་འདུག་ཨ། འོ་དེ་གསུངས་པ་རེད། ཡ་ད་འདི་ང་ཚོ་འདི་ཁ་ཐོག་ལ་རྒན་གྱི་དེ་གི་ཀློག་མཁན་ཅིག་རྒན་ཁྱེད་ཡོད་པས། རྒན་འདི་ཁྱེད་ཡོད་ན། འདི་ནི་མ་གཞི་ཀློག་ཤེས་ན་ཡག་པོ་འདུག་ང་ཚོ་ཁ་སང་དོན་འགྲེལ་གྱི་ལྟུང་བ་19་ནས་མར། དོན་འགྲེལ་གྱི་ལྟུང་བ་ནས་མར་འགྲོ་གི་ཡིན་ད། དེ་ཡང་དེ་དང་འབྲེལ་བའི་ཐུན་མོང་འདག་པ་དང་ཤིན་ཏུ་ཤེས་རྒྱུ་སྤོང་བ་དང་པོ་གསུམ་ནི་ཐུན་མོང་དེ། མདོ་ཚན་བཞི་བཞི་ལྔ་གསུམ་གཅིག་གིས་འཆད་ཟེར་ཡོད་བ། ཁ་སང་ང་ཚོ་ས་བཅད་བྱས་ན་ཚོགས་སྒྲིག་ས་བཅད་གསུམ་པ་རེད་བ། ས་བཅད་གསུམ་པ་ག་རེ་རེད་ཡ། རྩ་བའི་ས་བཅད་གསུམ་ཡོད་བ། གཅིག་གི་དོན་ལ་གསུམ་ག་རེ་བཞག་ ཐུན་མོང་བ་ལམ་གང་ལ་ལྟོས་པའི་ཐུན་མོང་བ་ལྔ་ཡི་དོན། ཐུན་མོང་བ་ལྔ་ཡི་དོན་བསྡུས་པའི་དོན་ཟེར་ས་བཅད་གསུམ་དྲངས་ཡོད་ཨ། སྤྱིའི་དོན་ལ་ད་འདི་འདྲ་ང་ཚོ་འདི་ག་རེ་རེད། ཐུན་མོང་བ་ལྔ་ཡི་དོན་ལྔ་བསྡུས་པའི་དོན་རེད་བ། ཐུན་མོང་བ་གི་དོན་ལྔ་བསྡུས་པའི་དོན་དེ་རེད་བ། དེ་ན་བསྡུས་དོན་བཤད་ཡོད། བསྡུས་དོན་དེ་ལ་ཡང་ག་ཚོད་ཡོད་རེད། ཅེས་ཐུན་མོང་བ་དོན་ལྔ་ཟེར་དུས་དོན་དང་འབྲེལ་བའི་ཐུན་མོང་བ། གདམས་པ་དང་འབྲེལ་བའི་ཐུན་མོང་བ། རྐྱེན་དང་འབྲེལ་བའི་ཐུན་མོང་བ། སྤོང་བ་དང་པོ་བྱ་རྒྱུད་དང་འབྲེལ་བའི་ཐུན་མོང་བ། སྤོང་བ་དང་པོ་གསུམ་དང་འབྲེལ་བའི་ཐུན་མོང་བ། ས་བཅད་ལྔ་དྲངས་ཡིན་པ། ས་བཅད་ལྔ་པོ་དེ་ལ། མདོ་ཚན་བཞི་གཅིག་ལྔ་གསུམ་གཅིག་གིས་ཕྱེ། ཡ་དང་པོ་མདོ་ཚན་17་ཅིག་ལབ་དེ་ཡ། ཁྱེད་རང་ཚོ་ད་བློ་ལ་གལ་སྲིད་ཟིན་དགོས་ཟེར་ཡིན། མདོ་ཚན་17་ཅིག་ལབ་དེ་ཡ། ཆོས་གོས་ལས་ཀྱང་རྣམ་པར་སྤངས་པ་ཡིན་ནོ། འདི་ལ་རྗེས་སུ་ཞུགས་པ་ཉིད་ཀྱིས་ཞུགས་པ་ཡིན་ནོ། རང་གཞན་ལས་བྱང་ན་ཡང་ངོ་། དེ་ཡོད་ན་དངོས་པོ་དེ་དང་གཞན་ལ་ཡང་ཡོད་པ་ཉིད་དོ། ཤ་སྟོན་པ་ལ་ནི་རིགས་དུ་མ་ནའོ། ལྟུང་བ་དེ་ཡོད་ན་ཡིད་ལ་ལག་གིས་བྱས་པ་ནི་སྤོང་བ་ཉིད་དོ། ཆུང་བ་ཆུང་བ་ཉིད་ཀྱི་ཆོས་གོས་དེ་ནི་མི་འགྱུར་རོ། དགེ་བསྙེན་གྱི་ཡང་ཡོད་ཀྱི་ཡང་ངོ་། འདི་ལ་དམིགས་པ་ཉིད་ལ་དམིགས་པ་ཉིད་ཀྱིས་སོ། མི་གསུམ་གྱིས་ནི་ཤ་ཆང་ལ་མི་མྱོང་ངོ་། མདོ་ཚན་17་དེ་རེད་བ། དེ་ཡིན་གཅིག་མིན་གཅིག་བློ་ལ་ཡག་པོ་དགོས་པ་རེད། ད་དེའི་ནང་ལོགས་ལ་ཡ། ད་ལྟ་མདོ་ཚན་བཞི་བཞི་ལྔ་གསུམ་གཅིག་གིས་ཕྱེ་ལབ་དུས་ག་ལ་ཡ། དོན་དང་འབྲེལ་བའི་ཐུན་མོང་བ་དེ་མདོ་ཚན་བཞི། ཨ་ནི་མདོ་ཚན་བཞི་བཞི། གདམས་པ་དང་འབྲེལ་བའི་ཐུན་མོང་བ་དེ་མདོ་ཚན་བཞི། རྐྱེན་དང་འབྲེལ་བའི་ཐུན་མོང་བ་དེ་མདོ་ཚན་ལྔ། མདོ་ཚན་བཞི་བཞི་ལྔ་གསུམ་ཟེར་དུས་བྱ་རྒྱུད་དང་འབྲེལ་བའི་ཐུན་མོང་བ་དེ་མདོ་ཚན་གསུམ་བྱས། ཨ་ནི་སྤོང་བ་དང་པོ་གསུམ་དང་འབྲེལ་བའི་ཐུན་མོང་བ་དེ་མདོ་ཚན་གཅིག་བྱས་ནས། མདོ་ཚན་བཞི་བཞི་ལྔ་གསུམ་གཅིག་གིས་ཕྱེ་ཟེར་དེ་ལབ་དགོས་རེད་བ། ད་ད་ལྟ་ང་ཚོ་དང་པོ་དོན་དང་འབྲེལ་བའི་ཐུན་མོང་བ་དེ་མདོ་ཚན་བཞི་དེ་ག་རེ་བཞག་དགོས་རེད། མེད་པ་ཉིད་དོ། འོ་ད་དེ་བཞི་དེ་རེད་བ། དེ་བཞི་པོ་དེ་དོན་དང་འབྲེལ་བའི་ཐུན་མོང་བ་དེ་མདོ་ཚན་བཞི་བྱས། ད་དོན་དང་འབྲེལ་བའི་ཐུན་མོང་བ་དེ་མདོ་ཚན་བཞི་གི་ད་ལྟ་འདི་ག་ཐོར་ཞིག་དང་མདོ་ཚན་བཞི་བཞག་ནས། ཨ་ནི་ག་རེ་ད་དེ་མ་དོན་དང་འབྲེལ་བའི་ཐུན་མོང་བ་འཆད་པ་ལ་ཡང་ས་བཅད་ག་ཚོད་དྲངས་སོང་། ས་བཅད་ལྔ། ས་བཅད་ལྔ་རེད་བ། ས་བཅད་ལྔ་ག་རེ་བཞག་དང་པོ་ཡན་ལག་འཆད་པ་ངོ་བོ་དང་། གསལ་བ་ཅིར་འགྱུར་རྒྱུ་མཚན་ལྔ་ཡིས་སོ། ལྔ་ཡིས་ཕྱེ་ཟེར་འདི། ལྔ་ཡིས་སོ་ལབ་དགོས་རེད་བ་ད་དེ་རེད། འོ་ད་འདུག་སེ་ནི། འདུག་སེ། ད་དང་པོ་ཡན་ལག་གི་འཆད་པ། ཨ་ནི་ངོ་བོ་ཟེར་དགོས་རེད་བ། ཨ་ནི་གསལ་བ། ཅིར་འགྱུར། རྒྱུ་མཚན་ཟེར་ནས་རྣམ་པ་ལྔ་རེད་ཚར་སོང་བ། ད་ངས་འདི་ནས་མར་ཀློག་བཞག་ན་འགྲིག་གི་འདུག་ངས་འདི་ནས་མར་ཀློག་བཞག་ན་འགྲིག་ས་རེད། འོ་ན་འདིར་ཤི་ཡ། འདི་ནས་མར་ཀློག་ན་ད་ད་གིན་ང་ཚོ་དེ་འགྲོ་ཚར་བ་བྱེད། ད་མདོ་ཚན་དང་པོ་གི་དོན་འཆད་པ། ད་གིན་ང་ཚོ་མདོ་ཚན་དང་པོ་དེ་ཡིན་པ། ཉེས་བྱས་ཀྱི་དང་པོ་མ་ཡིན་པ་ནི་ཐ་མ་མ་ཡིན་མེད་པ་ཉིད་དོ་ཟེར་མདོ་གི་དོན་དག་དེ་ལ་ཚོགས་སྒྲིག་གི་འཆད་སྟངས་དང་རིགས་འགྲེ་འཆད་སྟངས་གཉིས་པོ་དེ་མི་འདྲ་བྱེད། ད་ཚོགས་སྒྲིག་གི་འཆད་པ་ཡིན་རྒན་འདི་ནས་མར་བཀོད་འདུག་མདོ་ཚན་དང་པོ་གི་དོན་འཆད་པ་ལ་ཚོགས་སྒྲིག་ལྟར་ན། ད་ལྟ་ང་རང་ཚོ་ཤོག་གྲངས་18་ནང་ལ་འདུག་བ། ཚོགས་སྒྲིག་ཤོག་གྲངས་18། ཁྱོད་རང་ཚོགས་སྒྲིག་ཁེལ་ཡོད་ན་ཚོགས་སྒྲིག་ཤོག་གྲངས་18་ནང་ལྟ་ཤོག་ཚོགས་སྒྲིག་ལྟར་ན། ད་དེའི་འོག་དེའི་ཤོག་གྲངས། ད་འདི་ཕྱིན་18་ལབ་བཞག་འགྲིག་གི་འདུག 18་ལས། ཆོས་གོས་བྱ་སྤྱོད་འཁྱམས་པོ་ལ་སོགས་པ་རྣམས་ཀྱི་ཞག་གྲངས་ཐོག་མའི་གི། ག་རེ་ཞག་གྲངས་ཐོག་མ་ཡི་ཞག་བཅད་ཀྱི་ཚད་ཇི་ཙམ་ཞེ་ན། ཚེས་གཅིག་ལ་གོས་རྙེད་ན། ཚེས་གཅིག་གི་ཉིན་མཚན་གྱི་དང་པོ་མ་ཡིན་པ་སྟེ། བྱས་ན་ཉིན་མཚན་གྱི་དང་པོ་མ་ཡིན་པ། ཉིན་མཚན་གྱི་དང་པོ་མ་ཡིན་པ་ག་རེ་ཟེར་སོང་། ཉིན་མཚན་གྱི་དང་པོ་མ་ཡིན་པ་ལ་ཐ་མ་མ་ཡིན་པ་མེད་པ་ཉིད་དོ་ཟེར་དུས་ཉིན་མཚན་གྱི་དང་པོ་མ་ཡིན་པ་ཟེར་དུས་ཚེས་གཅིག་ལ་སྦྱར་བ་ཡིན་ན་ཉིན་མཚན་གྱི་དང་པོ་མ་ཡིན་པ་སྟེ། ཚེས་གཅིག་གི་མཚན་མོ་མཐའ་ཡི་སྐད་ཅིག་ཉིད་ཡིན་ལ། བྱས་ན་ཉིན་མཚན་གྱི་དང་པོ་མ་ཡིན་པ་སྟེ། ཉིན་གྱི་མཚན་གྱི་དང་པོ་མ་ཡིན་པ་ཡིན་ན་ཉིན་མཚན་གྱི་ཐ་མ་ཆགས་འགྲོ་གི་རེད་བ། འོ་ཚེས་གཅིག་གི་མཚན་མོ་མཐའ་ཡི་སྐད་ཅིག་མ་ཉིད་ལ། ཞག་གྲངས་དང་པོ་ཞག་གཅིག་ཏུ་བརྩི་བ་དེ་ལ། མཚན་མོ་མཐའ་ཡི་སྐད་ཅིག་མ་ཡིན་པ་སྟེ། འོ་ད་ང་ཚོ་ཞག་གྲངས་དང་པོ་བརྩི་བ་ཡིན་ན། འོ་ད་ད་ལྟ་ང་ཚོ་མཚན་མོ་མཐའ་ཡི་སྐད་ཅིག་མ་བཞག་དགོས་རེད་བ། སྐྱ་རེངས་འཆར་ཀ་ལ་མ། འོ་དེ་སྐད་ཅིག་མ་དེ་ལ་བརྩི་བ་ཡིན་གྱི། དེ་མ་ཡིན་པ་བྱས་ནས་སྐད་ཅིག་ད་ཉིན་མཚན་གྱི་དང་པོ་མ་ཡིན་པ་ལ། འགྲིག་ཚར་བ་ཐ་མ་ཐ་མ་བྱས་ཐ་མ་མ་ཡིན་པ་ལ། དེ་མེད་པ་ཉིད་དོ་ཟེར་ན་ཐ་མ་མ་ཡིན་པ་ལ་མེད་པ་ཉིད་དོ་ཟེར་ག་རེ་མེད་པ་རེད་ཟེར་ཏེ། སྐད་ཅིག་ཐ་མ་མ་ཡིན་པ་སྟེ། ཐུན་ཚོད་སྔ་མ་རྣམས་ནི་ངེས་བཟུང་གི་ཡན་ལག་མེད་པ་ཉིད་དོ། དེ་སོང་ཨ། ད་ད་ནི་ཚོགས་སྒྲིག་བྱས་ན། ཉིན་མཚན་གྱི་ག་རེ་ཟེར་དགོས་རེད། གང་ཡིན་མདོར་བསྡུས་ན། ཞག་གྲངས་དང་པོ་བརྩི་ཡ་ཟེར་ན་ཡང་མི་འདུག་མཐར་ཐུག་གི་ཡན་ལག་ཟེར་ན་ཡང་མི་འདུག་ཁོ། མཚན་མོ་མཐའ་ཡི་སྐད་ཅིག་མ་དེ་བཞག་དགོས་རེད། དེ་གི་ཐུན་ཚོད་ལྷག་མ་རྣམས་ལ་ཡ། ཨ་ནི་ལྟུང་བ་དོན་འགྲེལ་གྱི་ལྟུང་བ་དངོས་གཞི་རྫོགས་པ་ལ་ཡ། ཨ་ནི་ངན་སོང་གི་ཡན་ལག་དེ་ཡོད་མ་རེད། དེ་ལས་ཡིན་དགོས་འདུག་བ། ཐུན་ཚོད་ལྷག་མ་རྣམས་ནི་ངན་སོང་གི་ཡན་ལག་མེད་པ་ཉིད་དོ་ཞེས་བསྟན་ཏེ། དོན་འདི་ལྟར་ཊཱི་ཀ་ལས་བཤད་དོ། ད་ཚོགས་སྒྲིག་གི་མ་དགོངས་པ་བླང་སྟངས་དེ་ག་རེ་རེད། ཊཱི་ཀ་རྒྱ་ཆེར་འགྲེལ་གྱི་མ་གསུང་སྟངས་དེ་བཤད་ཡིན་དགོས་འདུག་བ། ཞེས་གསུངས་ལ། མདོ་འདི་གིས་ཞག་གྲངས་དུ་མ་དང་འབྲེལ་བ་དང་། ཞག་གཅིག་ཁོ་ན་དང་འབྲེལ་བའི་དོན་འགྲེལ་གྱི་ལྟུང་བ་གཉིས་ཀ་ཡི་དབང་དུ་བྱས་ནས་ཟེར་ཏེ་ང་ཚོ་ད་གིན་ཚོགས་སྒྲིག་ག་གདོང་ནས་ལ་ཡོད་ཨ། དེ་ལས་བདག་འཇུག་རིམ་བཞིན་ཞག་བཞི་དང་། ཆང་དང་སུམ་ཅུ་དགུ་འབྲེལ་མོ་ན་ལ། 30 15 17 6 3 མཐའ། སྐད་ཅིག་འདས་པ་དགོས་ཤིང་ཟེར་དུས། སྐད་ཅིག་འདས་པ་ཟེར་དུས་ཞག་གཅིག་འདས་པ་དེ་རེད་བ། ད་དེའི་གོང་ལ་ཡང་ག་རེ་རེད། བྱས་ཙང་། 30 15 17 6 3 མཐའ་ཟེར་དུས་ག་ལ་ཞག་གྲངས་མང་པོ་དགོས་པ་འདུག་བྱས་ཙང་ཞག་གྲངས་དུ་མ་དང་འབྲེལ་བ། དཔེར་ན་ང་ཚོ་བདག་འཇུག་གི་ལྟུང་བ་ཡིན་ན་ཞག་གྲངས་30་དང་འབྲེལ་ཏེ་ཡོད་རེད། ཞག་གཅིག་ཆང་བུ་གི་ལྟུང་བ་ཡིན་ན་ཞག་གྲངས་10་དང་འབྲེལ་ཏེ་ཡོད་རེད། ད་ཆོས་གོས་འབྲལ་ལྟུང་ལ་སོགས་པ་ཡིན་ན་ཞག་གཅིག་དང་འབྲེལ་ཏེ་ཡོད་རེད། བྱས་ཙང་དེ་ཡིན་དུས་མདོ་འདི་གིས་ཞག་གྲངས་དུ་མ་དང་འབྲེལ་བ་དང་ཞག་གཅིག་ཁོ་ན་དང་འབྲེལ་བའི་དོན་འགྲེལ་གྱི་ལྟུང་བ་གཉིས་ཀ་ཡི་དབང་དུ་བྱས་ནས། བྱས་ཙང་ཞག་གྲངས་དང་པོ་ཡི་དུས་མཚམས་ལ་དོགས་པ་གཅོད་པ་མ་ཟད། ཞག་དང་འབྲེལ་བའི་ལྟུང་བ་དེ་དག་གི་མཐར་ཐུག་གི་ཡན་ལག་ལ་ཡང་དོགས་པ་གཅོད་པ་ཡིན་ཏེ། རེད་སོང་། དཔེར་ན་ང་ཚོ་བྱས་ན་ཆོས་གོས་འབྲལ་ལྟུང་གི་ལྟུང་བ་ལ་བྱས་པ་ཡིན་ན། ད་ཁོ་ལ་ཡང་ད་འབྲལ་ལྟུང་ག་དུས་སྐྱེ་གི་རེད་ཟེར་ཡོང་དུས། བྱིན་གྱིས་བརླབས་པའི་ཆོས་གོས་རྣམ་གསུམ་དེ་དང་། བཅས་ལྡན་དགེ་སློང་གཉིས་པོ་དེ་ད་ག་རེ་ཟེར། མཚམས་ཐ་དད་པ་བྱས་ནས། ཨ་ནི་སྐྱ་རེངས་ག་དུས་ཤར་སོང་ན། དེ་དུས་ལྟུང་བ་སྐྱེ་གི་རེད་མ་གཏོགས་ཐུན་ཚོད་ལྷག་མ་ལ་ཡོད་རེད་པས། བྱས་ཙང་ཉིན་མཚན་གྱི་དང་པོ་མ་ཡིན་ཐ་མ་མ་ཡིན་པ་ལ་མེད་པ་ཉིད་དོ་ཟེར་དུས་དཔེར་ན་ཆུ་ཚོད་དང་པོ་ཟེར། ཆུ་ཚོད་12་ཟེར། ཆུ་ཚོད་10་པ་ཟེར། བཅས་ལྡན་དགེ་སློང་དང་རང་གི་བྱིན་གྱིས་བརླབས་པའི་གི་ཆོས་གོས་རྣམ་གསུམ་གཉིས་པོ་དེ་མཚམས་ཐ་དད་པ་བསྡད་བསྡད་པ་ཡིན་ན། ཆོས་གོས་འབྲལ་ལྟུང་གི་ལྟུང་བ་སྐྱེ་གི་མ་རེད། ད་ཁོ་ཆོས་གོས་འབྲལ་ལྟུང་གི་ལྟུང་བ་ག་དུས་སྐྱེ་གི་རེད་ཟེར་དུས། ད་ང་ཚོ་དཔེར་ན་ཆུ་ཚོད་4་པ་ཡས་མས་ཟེར་བ། ཨ་ལས། སྐྱ་རེངས་དང་པོ་ཤར་ཡ་དེ་དེའི་དང་པོ་སྐྱ་རེངས་དང་པོ་དེའོ་ཟེར་དུས་སྐྱ་རེངས་དང་པོ་ཤར་ཚུལ་དེ་ག་དུས་ཡིན་མེད། དེའི་གི་དུས་ཚོད་དེ་དང་། བཅས་ལྡན་དགེ་སློང་དང་རང་གི་བྱིན་གྱིས་བརླབས་པའི་ཆོས་གོས་རྣམ་གསུམ་གཉིས་པོ་དེ་མཚམས་ཐ་དད་པ་ཅིག་བསྡད་བསྡད་པ་ཡིན་ན། དེ་དུས་མཐར་ཐུག་གི་ལྟུང་བ་སྐྱེ་འོང་གི་རེད། སྐྱེ་འོང་དུས་དེ་མཚམས་ཐ་དད་པ་བསྡད་དེ་ཡོད་ན་ག་ཚོད་ཆོས་གོས་འབྲལ་ལྟུང་གི་ལྟུང་བ་སྐྱེ་གི་རེད། དེའི་དུས་ཚོད་ལྷག་མ་ལ་ཡོད་མ་རེད། བྱས་ཙང་མཐར་ཐུག་གི་ལྟུང་བ་ཟེར་ན་མི་འདུག་ག་ཚོད་ལྟུང་བ་དངོས་གཞི་མི་སྐྱེ་སྟེ། མཐར་ཐུག་ཡན་ལག་མ་ཚང་བའི་ཕྱིར། བྱས་དུས་ཚོད་ལྷག་མ་རྣམས་ལ་མཐར་ཐུག་གི་ངན་སོང་ཡན་ལག་ཡོད་མ་རེད་ཟེར་ལབ་ཡོང་གི་རེད་བ། འོ་ད་དེ། མཚན་མོ་མཐའ་ཡི་སྐད་ཅིག་དང་པོ་ལ་སྐྱ་རེངས་དང་པོ་ལ་ཅི་འདྲ་བ་བརྩི་དགོས་ཡ། སྐྱེས་པ་རོ། གང་ཕྱིར་འདི། མཚན་མོ་མཐའ་ཡི་སྐད་ཅིག་འདས་དགོས་རོ། མཚན་མོ་མཐའ་ཡི་སྐད་ཅིག་འདས་པ་དང་སྐྱ་རེངས་དང་པོ་ཤར་བ་དེ་ང་ཚོ་དེ་ནང་བཞིན་རོ། སྲང་གི་མཐོ་དམན་ནང་བཞིན་རོ་བ། འོ་འདུག་ཅིང་སྲང་གི་མཐོ་དམན་ནང་བཞིན་ཁོ་མཚན་མཐའ་སྐད་ཅིག་འདས་པ་དང་སྐྱ་རེངས་དང་པོ་ཤར་བ་དེ་ཁོ་དུས་མཉམ་རོ། འོ་ད་དེ་རེད། བྱས་ཙང་ཞག་གྲངས་དང་པོ་ཡི་དུས་མཚམས་ལ་དོགས་པ་གཅོད་པ་མ་ཟད་ཞག་དང་འབྲེལ་བའི་ལྟུང་བ་འདི་དག་གི་མཐར་ཐུག་གི་ཡན་ལག་ལ་ཡང་དོགས་པ་གཅོད་པ་ཡིན་ཏེ། ཆོས་གོས་ཞག་གཅིག་ཆང་བུ་ལྟ་བུ་ལ་ཡང་ཞག་གྲངས་ཐ་མ་གི་ཉིན་མཚན་གྱི་དང་པོ་མ་ཡིན་པ་སྟེ། སྐད་ཅིག་མཐར་ཐུག་པ་གི་ག་ཟེར་དང་པོ་མ་ཡིན་པ་དེ་མཐའ་ཡི་སྐད་ཅིག་མཐར་ཐུག་གི་ཡན་ལག་ཡིན་ལ། ཐ་མ་མ་ཡིན་པ་དེ་ཐུན་ཚོད་ལྷག་མ་རྣམས་ནི་མཐར་ཐུག་གི་ཡན་ལག་མེད་པ་ཉིད་དོ་ཞེས་ཀྱང་འཆད་དོ། ཞེས་གསུངས་པའི་ཕྱིར། འདིར་བསྟན་པའི་ཞག་དང་འབྲེལ་བའི་དོན་འགྲེལ་གྱི་ལྟུང་བ་རྣམས་ལ་གང་གཞིར་གྱུར་ཡན་ལག་གི་ངོ་བོ། ད་རང་རང་གི་ཞག་གྲངས་ཀྱི་མཐའ་ཡི་མཚན་མོ་མཐའ་ཡི་སྐད་ཅིག་མ་ཡིན་ལ། ཡན་ལག་དེ་ནི། འདིར་ཊཱི་ཀ་དངོས་སུ་བསྟན་ཚུལ་གྱི་དབང་དུ་བྱས་ན། ཨ་ནི་ལྟུང་བ་15་ལ་ཡང་ཡན་ལག་གི་ཁྱབ་པ་བཞིར་འགྱུར་ལ། ད་དེ་ཡིས་མཚོན་ནས། ད་འདི་ལ་དོགས་གཅོད་ཅིག་བྱེད་ཡིན་དགོས། དོགས་གཅོད་ག་རེ་བྱེད་ཀྱི་ད་གིན་ང་ཚོས་ས་བཅད་ལྔ་དྲངས་ཡིན་པ། ས་བཅད་ལྔ་ཡི་ནང་ལ་ས་བཅད་དང་པོ་དེ་ག་རེ་ཡིན་པ། ཡན་ལག་གི་ཁྱད་པར། ཨོ་ཡན་ལག་གི་ཁྱབ་པ། ད་ཡན་ལག་གི་ཁྱབ་པ་ཟེར་ན་ཡན་ལག་དེ་ག་རེ་བཞག་རེད། བྱས་ཙང་ངན་སོང་གི་ཡན་ལག་དེ་རེད་བ། ངན་སོང་གི་ཡན་ལག་ག་རེ་དགོས་ཀྱི་འདུག་མཚན་མོ་མཐའ་ཡི་སྐད་ཅིག་མ་དེ་དགོས་ཀྱི་འདུག་ལྟུང་བ་དངོས་གཞི་སྐྱེ་བ་ལ། མཚན་མོ་མཐའ་ཡི་སྐད་ཅིག་འདས་པ་ལ་ལྟོས་དགོས་འདུག་ཨོ་ངན་སོང་ཡན་ལག་དེ་འདས་པ་ལ་ལྟོས་དགོས་ཀྱི་ཡོད་རེད། ལྟོས་དགོས་ཀྱི་ཡོད་ན་རྟགས་གསལ་བཏང་བ་ནི་དོན་འགྲེལ་གྱི་ལྟུང་བ་ཡིན་ནའང་། ད་ལྟ་ང་ཚོ་འདི་སྐབས་དེར་ད་དོན་འགྲེལ་ལྟུང་བ་ལབ་བཞིན་དོན་འགྲེལ་གྱི་ལྟུང་བ་ཡིན་ན། ལྟུང་བ་དངོས་གཞི་རྫོགས་པ་ལ་ག་རེ་དགོས་རེད། མཚན་མོ་མཐའ་ཡི་སྐད་ཅིག་འདས་པ་ལ་ལྟོས་པས་ཁྱབ་པར་ཐལ། ད་ཚེ་དེ་སླེབས་འོང་། ཁྱབ་པར་ཐལ། བྱས་ན་ཡན་ལག་གི་ཁྱབ་པ་དེ་ག་རེ་ལ་སྦྱར་སོང་། ད་ལྟ་ང་དོན་འགྲེལ་གྱི་ལྟུང་བ་བྱས་ན་དོན་འགྲེལ་གྱི་ལྟུང་བ་19་པོ་དེ་ཁྱབ་སོང་ཨ། བྱས་ན་དོན་འགྲེལ་གྱི་ལྟུང་བ་19་པོ་དེ་ལ་ཡང་ ཁྱབ་པ་ཡིན། དེ་འདྲ་གི་ལྟུང་བ་19་པོ་དེ་དངོས་གཞི་རྫོགས་པ་ལ། མཐར་ཐུག་གི་ཡན་ལག་མཚན་མ་ལྟ་བའི་སྐད་ཅིག་འདས་པ་ལ་ལྟོས་དགོས་པར་ཐལ། དགོས་ཟེར་གྱི་ཡོད་ན་ཁ་སང་ང་ཚ་བཏང་ཡོད་བ། ཧ་གཉིས་དེ། རེད་བ། ཧ་གཉིས་དེ་ག་རེ་རེད། བསྟན་བཅོས་མགུར་སྔགས་དང་རིན་ཆེན་རྩལ་སྔགས་གཉིས་དེ་རེད་བ། ཅེས་དང་རིན་ཆེན་རྩལ་སྔགས་ཟེར་དུས་ང་ཚོ་བྱས་ན་དབྱར་ཁས་ལེན་པ་ལ་ཟླ་བ་གཅིག་གི་ནང་ལོགས་ལ་ཨ་ནི་དབྱར་གྱི་རིན་ཆེན་བསྩལ་ཆོག་གི་ཡོད་རེད། མ་གཏོགས་པའི་གི་དེ་གི་ཟླ་གཅིག་སྔ་རོལ་དུ་དབྱར་གྱི་རིན་ཆེན་བསྩལ་ནས་ཐོབ་པ་ཡིན་ན་ག་རེ། དབྱར་གྱི་རིན་ཆེན་བསྩལ་སྔ་ཡི་ལྟུང་བ་གཅིག་གི་རོ། ཁ་སང་ང་ཚོ་འདི་འོག་ལ་ཐོབ་པ་ལས་ཀྱི་དངོས་གཞིའོ་ཟེར་ལེ་ཡིན་པ། བྱས་ཙང་འོ་ད་དབྱར་གྱི་རིན་ཆེན་བསྩལ་སྔ་བསྩལ་ནས་ཟླ་བ་གཅིག་གི་སྔ་རོལ་དུ་བསྩལ་ནས་ཉི་མའི་གུང་ལ་ཡ་དབྱར་གྱི་རིན་ཆེན་ཆོས་གོས་དེ་ཐོབ་པ་ཡིན་ན། ཡང་དབྱར་གྱི་རིན་ཆེན་བསྩལ་སྔ་གི་ལྟུང་བ་མི་སྐྱེ་བར་ཐལ། དེ་སྐྱེ་བ་ལ་ངེས་པར་དུ་ཨ་ནི་ག་རེ་མཚན་མཐའ་འདས་པ་ལ་ལྟོས་དགོས་པར་ཐལ། དེ་རིང་ཉིན་གུང་ནས་དབྱར་གྱི་རིན་ཆེན་རག་སོང་ན། འདི་དབྱར་གྱི་རིན་ཆེན་བསྩལ་སྔ་ཡི་ལྟུང་བ་དངོས་གཞི་སྐྱེ་བ་ལ་མཚན་མཐའ་འདས་པ་ལ་ལྟོས་དགོས་པ་ཡིན་པར་ཐལ། མཚན་མཐའ་འདས་པ་ལྟོས་མི་དགོས་ཀྱི་ཐོབ་པ་ལས་ཀྱི་དངོས་གཞིའོ་ཞེས་གསུངས་པའི་ཕྱིར། དབྱར་གྱི་རིན་ཆེན་བསྩལ་ནས་ག་དུས་ཐོབ་སོང་ན། ཨ་ནི་ལྟུང་བ་དངོས་གཞི་སྐྱེ་གི་རེད་ཟེར་བ་མ་ཡིན་པར་ཐལ། དེ་ལྟར་ཡིན་པ་དང་མདོ་ལས། ད་འོ་རིན་ཆེན་རྩལ་སྔགས་ཀྱི་ཐུན་མོང་མ་ཡིན་པའི་སྤང་ལྟུང་བཤད་པའི་སྐབས་དུ་ལ་བྱས་ན་ཐོབ་པ་ལས་ཀྱི་དངོས་གཞིའོ་ཞེས་གསུངས་པའི་ཕྱིར་ལ། ཐོབ་པ་ལས་ཀྱི་དངོས་གཞིའོ་དེ། ད་བློ་ལ་དགོས་རོགས་དེ། ད་འདི་ད་སེ་གཏོང་ཡོང་དུས་ཕྱི་ནང་ད་ལན་འདི་རྒན་གྱིས་འདི་གསུངས་པ་ནང་བཞིན་ཡན་ལག་འདི་ནི་འདིར་ཊཱི་ཀ་གིས་དངོས་སུ་བསྟན་ཚུལ་གྱི་དབང་དུ་བྱས་ན་ལྟུང་བ་15་ལ་ཡན་ལག་གི་ཁྱབ་པ་བཞུར་ལ་ཟེར་ལབ་ཀྱི་འདུག་བྱས་ཙང་ཡན་ལག་གི་ཁྱབ་པ་ཟེར་ཡང་ཊཱི་ཀ་རྒྱ་ཆེན་འགྲེལ་གྱི་དངོས་བསྟན་གྱི་ལྟུང་བ་15་པ་དེ་ལ་ཡང་ཨ་ནི་ཡན་ལག་གི་ཁྱབ་པ་སྦྱར་བ་རེད་མ་གཏོགས་ལ་ཡང་དེ་འདྲ་གི་ལྟུང་བ་19་པོ་ཐམས་ཅད་ལ་ཡང་མཐར་ཐུག་གི་ཡན་ལག་དེ་དག་ཡན་ལག་གི་ཁྱབ་པ་ཟེར་བའི་ཡན་ལག་དེ་སྦྱར་བ་རེད་པས་ཟེར་ན། སྦྱར་བ་མ་རེད། ལན་བརྒྱབ་པ་རེད། བརྒྱབ་པ་ཡིན་ན་ཅི་ན་དེ་དེ་འདྲ་གི་ལྟུང་བ་19་པོ་དེ་ལ་སྦྱར་དགོས་པ་དང་མདོ་རང་ལས། དང་པོར་དེ་འདྲའི་ལྟུང་བ་19་སྟེ། ཞེས་གསུངས་པའི་ཕྱིར། དང་པོ་དེ་ག་རེ་རེད། ཡན་ལག་གི་ཁྱབ་པ་དེ་རེད་བ། བྱས་ཙང་ཡན་ལག་གི་ཁྱབ་པ་དེ་ལྟུང་བ་ག་ཚད་ལ་ཁྱབ་ཀྱི་རེད་ལབ་ཡོང་དུས། དང་པོར་དེ་འདྲའི་ལྟུང་བ་19་སྟེ་ལབ་ཀྱི་འདུག་ཡན་ལག་གི་ཁྱབ་པ་དེ་ལྟུང་བ་ག་ཚད་ལ་ཁྱབ་དགོས་ཟེར་དུས། 19་ལ་ཁྱབ་པ་རེད། བྱས་ན་19་ལ་ཁྱབ་པ་ཡིན་ཞེ་ན། ཧ་གཉིས་ལ་ཡང་ཁྱབ་པར་ཐལ། འོ་དེ་ལ། ཁྱབ་པ་དང་མདོ་ལས། དང་པོ་དེ་འདྲའི་ལྟུང་བ་19་སྟེ། ཞེས་གསུངས་པའི་ཕྱིར། རིན་ཆེན་རྩལ་སྔགས་དེ་ཚོ་ལ་ངེད་ལ་སྦྱོར་བ་ཉེས་བྱས་སམ་སྐྱེ་བ་ཙམ་ཅིག་རེད་མ་གཏོགས་པའི་ལྟུང་བ་དངོས་གཞི་མ་བྱས་སོང་། ཅི་ཨ་ན་ཐོབ་པ་ལས་ཀྱི་དངོས་གཞིའོ་ལབ་འདུག་ཟེར། དངོས་གཞི་ལབ་ནི་མ་གཏོགས་སྦྱོར་བ་སྐད་ཆ་མི་འདུག་ཐོབ་པ་ལས་ཀྱི་དངོས་གཞིའོ་ཟེར་ལབ་རོགས། ཞེས་གསུངས་པའི་ཕྱིར། ཡ། འོ་དེ་གཏོང་དགོས་རེད་དེ། ཐོབ་པ་ལས་ཀྱི་དངོས་གཞིའོ་ཟེར་འདུག་འོ་དེ། ཐོབ་པ་ལས་ཀྱི་དངོས་གཞི་ཡིན་ཕྱིར་ན་དེ་ཉི་མའི་གུང་བརྩིས་ནས་ཐོབ་པ་ཡིན་ན་ལྟུང་བ་དངོས་གཞི་སྐྱེ་བ་ཡིན་པར་ཐལ། གཉིས་དེ་རེད་བ། ཁྱོད་སྐྱེ་བ་ཡིན་ན། ཁྱོད་ད་ལྟ་ག་ལ་སོང་། དེ་འདྲ་ཡི་ལྟུང་བ་ད་ལྟ་སྐྱེ་བ་ལ་མཚན་མཐའ་འདས་པ་ལ་ལྟོས་མི་དགོས་པར་ཐལ། མི་དགོས་ན་ཡན་ལག་གི་ཁྱབ་པ་དེ་དེ་འདྲ་ཡི་ལྟུང་བ་19་པོ་ཚང་མ་ལ་མ་ཁྱབ་པར་ཐལ། ཁྱབ་པར་ཐལ་ཞེས་གསུངས་པའི་མདོ་ལས། དང་པོ་དེ་འདྲའི་ལྟུང་བ་19་སྟེ་ཞེས་གསུངས་པའི། ད་གང་ཅི་འཛིན་ས་དེ་འདྲ་ཟིན་གྱི་རེད། ཟིན་དུས་ག་ལ་མདོ་དང་ཁོ་གཉིས་བསྒྲིགས་ནས་བཏང་ཡ་འདུག་བ། ག་འདྲ་སེ་བཏང་ད་དོགས་གཅོད་བྱེད་སྟངས་ཧ་གོ་ན་འགྲིག་གི་ཡོད་རེད། དེ་གཅིག་བྱས། ད་རྒན་འདིར་དོགས་གཅོད་བྱེད་འདུག་འདི་ནི་མ་ཀློག་ན་འདི། འདི་ལ་ཁ་ཅིག་ན་རེ། ཤེས་བྱ་ཆོས་ཅན། སྐབས་འདིར་ཡན་ལག་གི་ཁྱབ་པ་གོང་མའི་གི་དེ་འདྲ་གི་ལྟུང་བ་19་པོ་ཐམས་ཅད་ལ་སྦྱོར་བར་ཐལ། སྦྱོར་བར་ཐལ། མདོ་ལས། དང་པོ་དེ་འདྲའི་ལྟུང་བ་19་སྟེ། ཞེས་པའི་དང་པོ་ཞེས་པ་དེ་ཡན་ལག་གི་ཁྱབ་པ་ལ་བསྙད་པའི་ཕྱིར། དང་པོ་ཞེས་ཡན་ལག་གི་ཁྱབ་པ་ལ་བྱ་དགོས་རེད་བ། ད་དེ་འདྲ་གི་ལྟུང་བ་19་པོ་ཐམས་ཅད་ལ་ཡན་ལག་གི་ཁྱབ་པ་ད་ལྟ་འོ་ངན་སོང་ཡན་ལག་དེ་དགུས་ཁྱབ་དགོས་ཡོད་ལབ་ན། འདིར་བསྟན་བཅོས་མགུར་སྔགས་དང་། རིན་ཆེན་རྩལ་སྔགས་གཉིས་ནི་ཆོས་ཅན་ཟེར་ཏེ། མཚན་མཐའ་དེ་ཁྱོད་ཀྱི་མཐར་ཐུག་གི་ཡན་ལག་སྦྱོར་བར་ཐལ། ཁྱོད་ལ་ཡང་ལྟུང་བ་དངོས་གཞི་སྐྱེ་བ་ལ་མཚན་མཐའ་འདས་པ་ལ་ལྟོས་དགོས་པར་ཐལ། འདོད་པའི་ཕྱིར། འདོད་མི་ནུས་ཏེ། བསྟན་བཅོས་མགུར་སྔགས་ནི། ད་བསྟན་བཅོས་མགུར་སྔགས་ཡིན་ན་ག་རེ་རེད། དབྱར་གྱི་བསྙེན་པ་དེ་རེད་བ། དགག་དབྱེ་གཉིས་དགོས་དགོས་རེད་མ་གཏོགས་དབྱར་གྱི་ནང་ལོགས་ལ་དགོས་ན་སྒོ་སྔ་ཡི་ལྟུང་བ་གཅིག་ཡོད་རེད་བ། བྱས་ན་བསྟན་བཅོས་མགུར་སྔགས་ནི་དགག་དབྱེ་གི་ཉི་མའི་སྔ་རོལ་དུ་ཉིན་མཚན་གྱི་དུས་ཚོད་ག་དུས་དགོས་ཀྱང་། དུས་ཚོད་དེ་རང་ལ་ལྟུང་བ་དངོས་གཞི་སྐྱེ་བ་ལ་ཞག་སྔ་མ་གི་མཚན་མཐའ་དང་ཞག་ཕྱི་མའི་གི་མཚན་མཐའ་གང་ཡང་དེའི་མཐར་ཐུག་གི་ཡན་ལག་མི་དགོས་པའི་ཕྱིར། དེ་བཞིན་དུ་དབྱར་གྱི་རིན་ཆེན་རྩལ་སྔགས་ལ་ཡང་མཚུངས་པའི་ཕྱིར་དེར་དང་། དེ་རུ། བསྟན་བཅོས་བསྙེན་པ་དབྱར་གྱི་བསྙེན་པ་དགོས་ཡ་ཡིན་ན་ཁོ་དགག་དབྱེ་དགོས་ཀྱི་རེད་མ་གཏོགས་དེའི་གོང་ལ་ང་ཚོ་དེར་དགག་ཟེར་དུས་ག་རེ་དགག་པ་རེད། བྱས་ཙང་དབྱར་གྱི་བསྙེན་པ་དགོས་ཡ་དགག་པ། ལྟུང་བ་ལེགས་སྒྲིག་བྱེད་པ་དགག་པ། མང་པོ་ཞིག་བཤད་ཡོད་རེད། ད་ང་ཚོ་དབྱར་ཁ་ཐུག་ཡོད་རེད། ག་ཚོད་ང་ཚོ་ཆད་པ། དབྱར་གྱི་ད་དབྱར་གྱི་ནང་ལ་ཆད་པ་ཡང་བཅད་ཆོག་གི་ཡོད་མ་རེད། གཙོ་བོ་ག་རེ་རེད་ཟེར་དུས་ག་ལ་ཡ། བྱས་ཙང་ཆད་པ་བཅད་པ་ཡིན་ན་དེ་ནི་འཕྲོ་ལོག་ཡོང་གི་རེད། ཨ་ནི་བསྙེན་པ་ཟེར་དགོས་པ་ཡིན་ན་སྦོམ་ཉམས་ཀྱི་ཆད་པ་འཇུག་ཡ་དང་མི་ལ་རིང་ཐུང་གི་ཆད་པ་འཇུག་ནི་རྙོག་དྲ་ཡོད་རེད། ལྟུང་བ་ལེགས་སྒྲིག་བྱས་པ་ཡིན་ན་ཡང་རྙོག་དྲ་ཡོད་རེད། བྱས་ཙང་རྙོག་དྲ་ཡོད་པ་ཡིན་སོང་ཙང་གཙོ་བོ་འཕྲོ་ལོག་སྤོང་དགོས་ཀྱི་རེད། དབྱར་གྱི་དམ་ཚིག་དྲུག་ཡོད་རེད། འོ་འདུག་ཟེར་ནས། བྱས་ཙང་འདི་ཡིན་དུས་ཨ་ནི་ཉེས་དམིགས་ཀྱི་དབྱར་གྱི་བསྙེན་པ་དགོས་པ་ཡིན་ན་བྱས་ཙང་སྒོ་ལྔ་ཡི་ལྟུང་བ་བཅས་པའི་ཕྱིར། དེ་ག་རེད། དེ་ག་ནང་བཞིན་དབྱར་གྱི་རས་ཆེན་དེ་ཡང་ཟླ་རྗེས་སྔ་རིང་དུ་ག་རེ་ཟེར་སོང་། བཙལ་ནས་ཐོབ་པ་ཡིན་ན་ཡང་བྱས་ཙང་དབྱར་གྱི་རས་ཆེན་བཙལ་སྔ་ཡི་ལྟུང་བ་དེ་བཅས་པའི་ཕྱིར། གང་ལྟར་ཀྱང་དབྱར་གྱི་ནང་དབྱར་བྱས་པ་ལ་ཟླ་བ་གཅིག་གི་སྔ་རིང་དུ་ཁོ་ག་དུས་བཙལ་སོང་ན། བཙལ་ནས་ཐོབ་སོང་དེ་དབྱར་གྱི་རས་ཆེན་བཙལ་སྔ་ཡི་ལྟུང་བ་བཅས་པའི་ཕྱིར། ལྕགས་ཐག་གི་གདོང་ཚང་མ་བྱས། རས་ཆེན་བཙལ་སྔ་ལ་ཡང་མཚུངས་པའི་ཕྱིར། དེ་ལས་གཞན་དུ། ལྟུང་བ་དེ་ཉིད་ཀྱི་མཐར་ཐུག་གི་ཡན་ལག་མཚན་མཐའ་དགོས་ན། ལྟུང་བ་དེ་ཉིད་སྐྱ་རེངས་དང་པོ་ཤར་བ་དང་དུས་མཉམ་དུ་ངེས་པར་བྱེད་དགོས་པ་ལ་དེ་ལྟར་ངེས་པ་མེད་པའི་ཕྱིར། འོ་ན་དེའི་ད་གིན་ང་ཚོ་སྡོམ་གྱི་ལུང་དྲངས་ཡང་དེ་བྱེད་པ་རེད། ཡང་ལ་ལ་དག་ན་རེ་སྐབས་འདིར་ཡན་ལག་གི་ཆད་པ་བཞི་ཡི་དུས་འབྲེལ་གྱི་ལྟུང་བ་གོང་མའི་19་ལས་གཞན་མེད་པར་ཐལ། ཡང་དེ་གིས་བྱས་པ་རེད། དང་པོ་དུས་འབྲེལ་ལྟུང་བ་19་དེ་ལ་རོ། དེ་ནི་དུས་འབྲེལ་གྱི་ལྟུང་བ་མཐར་ཐུག་གི་ཡན་ལག་ད་ལྟ་མཚན་མཐའ་འདས་པ་ལ་ལྟོས་དགོས་ངེས་དེ་ལ་ཡང་དུས་འབྲེལ་གྱི་ལྟུང་བ་19་མ་གཏོགས་མེད་རེད། འོ་ན་དུས་འབྲེལ་གྱི་ལྟུང་བ་ཡིན་ན་དུས་འབྲེལ་གྱི་ལྟུང་བ་19་པོ་ཁོ་རང་ཡིན་པས་ཁྱབ་པར་ཐལ། མ་ཁྱབ་ན་19་ལས་ལྷག་པ་ཡོད་པར་ཐལ། ཡོད་ན་དང་པོ་དུས་འབྲེལ་ལྟུང་བ་19་ལབ་པ་ག་རེ་བྱེད་རེད། འོ་དེ་ལ་དེ་དག་སུ་གཏོང་བ་རེད། ཨ་ཁུ་ཚོ་དེ་ལས་མང་བ་ཡོད་རེད་བ། དེ་ལས་མང་བ་ཡོད་དགོས་ཡོད་ན་ནི་དང་པོ་དུས་འབྲེལ་ལྟུང་བ་19་ལ་མ་གཏོགས་བཞག་མི་འདུག་བ། དེ་ག་རེ་བྱེད་པ་རེད། དངོས་བསྟན་ལ་ཡང་15་མ་གཏོགས་མེད་བ་ནི། ཤུགས་བསྟན་དེ་བཞི་མ་ཚད་ད་ད་ས་འདི་འོག་ལ་ཡོང་གི་རེད། གང་ཅི་ཅི་ཊཱི་ཀ་རྒྱ་ཆེན་ད་ཁྱོད་རང་ཚོ་ལ་ན་ཊཱི་ཀ་རྒྱ་ཆེན་འགྲེལ་གྱི་དངོས་བསྟན་15་དང་ཤུགས་བསྟན་བཞི་བྱས་ནས་19་འི་དབང་དུ་བྱས་པ་ཡིན་པར་ཐལ། ཤུགས་བསྟན་དེ་ལས་ལྷག་པ་མེད་པར་ཐལ། ད་མེད་འདི་ད་སུ་དང་འདིར། ཡང་ལ་ལ་དག་ནི་སྐབས་འདིར་ཡན་ལག་གི་ཆད་པ་དུས་འབྲེལ་གྱི་ལྟུང་བ་གོང་མའི་19་ལས་གཞན་མེད་པར་ཐལ། སྐབས་འདིར་19་ལས་མ་སྨོས་པ་ལ་རྒྱུ་མཚན་ཡོད་པའི་ཕྱིར། དེ་རེད་བ། 19་ལབ་དགོས་རྒྱུ་མཚན་ཡོད་རེད་བ། འདོད་མི་ནུས་ཏེ། ད་དགེ་སློང་མ་གི་མཚན་འབྲེལ་དང་མ་ཡི་ཆོས་གོས་འདུལ་བ་ཞིག་ཅིག་ཕྱིན་ཅི་མ་ལོག་པ་དང་། ཡི་གེ་ཐ་མ་འགྲོ་ཡིན་པ་ང་ཚོ། དགེ་སློང་མ་ཡིན་ན་ག་རེ་རེད། འདུལ་བ་ཞིག་ཅིག་ཕྱིན་ཅི་མ་ལོག་པ་ཡིན་ན། ལྟུང་བ། འབྲེལ་ལྟུང་གི་ལྟུང་བ་གཅིག་དགོས་རེད་བ། ད་འབྱུང་གི་འབྲེལ་ལྟུང་ཟེར་དགོས་རེད། ང་ཚོ་དེ་ཡིན་པ། དངོས་པོ་དེ་ལྟ་བུ། ཁྱབ་འཇུག་བཞི་དང་ཁྱབ་འཇུག་བཞི་ལ་ཞག་གཅིག་ཞག་གཞན་གསུངས་པ་དེ་མ་ཡི་ཆོས་གོས་འདུལ་བ་ཞིག་ཅིག་ཕྱིན་ཅི་མ་ལོག་པ་མདོ་སྡེ་བཞིར་ལབ་རེད་བ། འོ་ད་འདུག་སེ། བྱས་ན་དེ་ཕྱིན་ཅི་མ་ལོག་པ་ཡིན་ན་ལྟུང་བ་གཅིག་ཡོང་གི་འདུག་བ། འོ་ད་འདུག་སེ་འདུལ་བ་ཞིག་ཅིག་གི་ནང་ལ་ཁོ་ཕྱིན་ཅི་ལོག་དགོས་རེད། དེ་མ་ལོག་ན་ལྟུང་བ་གཅིག་ཡོང་གི་འདུག་འོ། དེ་ག་ནང་བཞིན་གནས་མེད་ཉེས་བྱས་གོང་མའི་12་སོགས། ད་ཡ་གི་ཉེས་བྱས་ཁ་ཐུག་ལ་ཡོད་བ། གནས་མེད་ཀྱི་ཉེས་བྱས་གོང་མའི་12་སོགས་མང་དུ་ཡོད་པ་དེ་དག་ཀྱང་རང་གི་ཞག་གྲངས་ཀྱི་ཐ་མ་ཡི་མཚན་མཐའ་ཡི་སྐད་ཅིག་མ་མཐར་ཐུག་གི་ཡན་ལག་ཏུ་དགོས་པའི་ལྟུང་བ་ཡིན་པའི་ཕྱིར། དེ་ཚང་མ་ལ་ཡ། བྱས་ཙང་ད་ལྟ་ང་ཚོ་མ་ཡི་ཆོས་གོས་འདུལ་བ་ཞིག་ཅིག་ཕྱིན་ཅི་མ་ལོག་པ་ཡིན་ན་ལྟུང་བ་གཅིག་ཡོང་གི་དེ་ཁོ་ཉི་མ་15་ལ་ལྟོས་དགོས་འདུག 15་གི་མཚན་ཐོག་གི་ཡན་ལག་འོ་དེ་ལས་དགོས་རེད་བ། འོ་ན། ཞེས་རྩོད་པ་ལ། ད་འདིར་ལན་བརྒྱབ་པ། ལན་དུ་འགའ་ཞིག་གིས། སྤྱིར། མཚན་མཐའ་མཐར་ཐུག་གི་ཡན་ལག་ཏུ་དགོས་པའི་དུས་འབྲེལ་གྱི་ལྟུང་བ་ལ་འདིར་བཤད་པའི་19་པོ་གང་རུང་གིས་མ་ཁྱབ་ཀྱང་། འདིར་19་བཤད་པ་འདི་ད་གིན་ལན་བརྒྱབ་ཡ་དེ་རེད། འདིའི་ཐད་ཊཱི་ཀ་རྒྱ་ཆེར་འགྲེལ་གྱི་བསྟན་ཚུལ་གྱི་དབང་དུ་བྱས་པ་ཡིན་པས་སྐྱོན་མེད་ཅེས་སྨྲའོ། ད་ད་གིན་ལབ་པ་ནང་བཞིན་ཊཱི་ཀ་རྒྱ་ཆེར་འགྲེལ་གྱི་བསྟན་ཚུལ་ལ་ཡང་དངོས་བསྟན་15་དང་ཤུགས་བསྟན་བཞི་གི་ཆ་ནས་དུས་འབྲེལ་གྱི་ལྟུང་བ་19་ལབ་པ་རེད། ལན་དེ་བརྒྱབ་པ་ད་ལྟ།